རྩོད་པ་བྱུང་ཡོད་ན། ཁོང་གི་འདིའི་དཔྱད་རྩོམ་ནང་དུ་ལུང་དུ་ཕལ་ཆེར་མེད་ནི་འདྲ་ཟིག་རེད། ཤེར་འགྲེལ་ཀི་ཏ་ཀ་ནང་ཆི་གསུང་གི་ཟེར་དུས། ཁས་ལེན་དང་བཅས་པའི་རྣམ་གྲངས་པའི་དོན་དམ་བདེན་སྟོང་མེད་དགག་ཙམ་ཞིག་སྒྲུབ་པ་ལ་ནི་རང་རྒྱུད་ཀྱི་གཏན་ཚིགས་མི་འཐད་པ་མེད་པ་མ་ཟད། ཆེས་འཐད་པ་སོགས་ཧ་ཅང་སྤྲོས་པས་ཆོག་ཀྱང་ཟེར་རྒྱུ་ལུང་ཟིག་ཡོད་གོ་མོ། ད་དེ་བཟོ་འདྲ་ཟིག་ནས་སྒོ་ནས་འདི་ལ་ཅིག་ལུང་འདི་ལ་བལྟས་འོང་ན་བླ་མ་ག་རེ་གསུང་དགོས་ཟེར་དུས། ཁས་ལེན་དང་བཅས་པའི་རྣམ་གྲངས་པའི་དོན་དམ་བདེན་པ་གཏན་ལ་ཕབ་པ་དེ་ལ་གཏན་ཚིགས་རང་རྒྱུད་བཀོད་པ་དེ་མི་འཐད་པར་མེད་པ་མ་ཟད། དེ་ནས་ཆེས་འཐད་པ་སོགས་ཟེར་དེ་མོ་གསུངས་བཞག་དུས། ད་ད་རེས་ཀྱི་ཅིག་འདིའི་དཔྱད་རྩོམ་ཁོང་གི་འདིའི་དཔྱད་རྩོམ་བཞག་ཡོད་རྒྱུ་དེ་ལ་ལུང་གི་དགོངས་པ་འགྲེལ་དགོས་རྒྱུ་གཙོ་བོ་འདྲ་ཟིག་འདི་ཡིན་ས་རེད་བསམ་བསམ། དེ་རེད། ད་ཁོང་གི་འདི་ད་དེ་མ་རེད། འདི་ན་མར་བཤད་འོང་དུས་སྤྱིར་བཏང་གི་དབུ་མ་ལྟ་བ་གཏན་ལ་ཕབ་པའི་གནས་སྐབས་སུ་དེ་ནས་དེ་ཟེར་གྱི་མ་རེད། དེ་ནས་ག་རེ་རེད་ཟེར་དུས། སྤྱིར་བཏང་དབུ་མའི་ལྟ་བ་གཏན་ལ་ཕབ་པའི་གནས་སྐབས་སུ་དེ་ཟེར་གྱི་མ་རེད། ད་འདི་རྣམ་གྲངས་པའི་དོན་དམ་བདེན་པ་དེ་རང་རྒྱུད་པ་རྣམས་ཀྱིས་མར་གཏན་ལ་ཕབ་པའི་གནས་སྐབས་སུ་སྤྱིར་བཏང་གི་དབང་པོ་རྣོ་རྟུལ་གཉིས་ཡོད་ནི་རེད། དེའི་ནང་གི་དཔྱད་རྩོམ་ནང་ལ་ཁོང་རང་ག་རེ་བྲིས་གི་ཟེར་ན། དབང་པོ་རྟུལ་བའི་དབང་དུ་བྱས་པའི་དེ་ཚོ་གི་ཅིག་རྣམ་གཞག་བཤད་དགོས་ནི་རེད་ཟེར་རྒྱུ་འདྲ་ཟིག་གསུང་གི། ད་ནི་ད་འདི་རང་གི་འདི་ནས་མར་དེའི་བསམ་ཚུལ་འདྲ་བོ་བཤད་འོང་ན། དེ་འདི་ཅིག་ཡག་པོ་ཟིག་རང་ལུགས་ཀྱི་ད་འདི་འདྲའི་ཟེར་ནི་ཆགས་གི། གནས་སྐབས་རྩོད་པ་བརྒྱབ་ནི་ཡིན་ཟེར་ནི་ཆགས་གི། གལ་ཏེ་གནས་སྐབས་རྩོད་པ་ཟིག་ཡིན་ན། ཁས་ལེན་དང་བཅས་པའི་རྣམ་གྲངས་པའི་དོན་དམ་བདེན་པ་གཏན་ལ་ཕབ་པའི་གནས་སྐབས་སུ་གཏན་ཚིགས་རང་རྒྱུད་བཀོད་པ་དེ་འཐད་པ་ཡིན་གསུངས། བླ་མ་གིས་དེ་གསུངས་བཞག་དུས། ད་ལེགས་ལྡན་འབྱེད་ལ་ཟླ་བ་གྲགས་པས་གལ་ཏེ་སྐྱོན་ཟིག་བརྗོད་གི་ན། དེའི་སྟེང་ནས་ཅིག་མ་འགྲོ་འགྲོ་འདྲ་དེ་མོ་གསུངས་བསྡད་གི་བསམ་ས་ཟིག་མཐོང་གི། ཆི་འདྲ་རེད་ཟེར་དུས། ད་འདིའི་རྩོད་པ་དེ་མར་རྒྱག་འོང་དུས་ལེགས་ལྡན་འབྱེད་ལ་དཔེར་ན་ཟླ་བ་གྲགས་པས་དྲི་བ་ཟིག་བཀོད་དུས། ཁྱོད་ཀྱིས་འདིའི་དོན་དམ་དུ་རྣམ་གྲངས་པའི་དོན་དམ་བདེན་པ་གཏན་ལ་ཕབ་པའི་གནས་སྐབས་སུ་འདི་རྩོད་པ་འདིའི་གཏན་ཚིགས་རང་རྒྱུད་བཀོད་དགོས་ནི་རེད། ད་ནི་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་གཏན་ལ་ཕབ་པའི་གནས་སྐབས་སུ་གཏན་ཚིགས་རང་རྒྱུད་བཀོད་དགོས་ནི་རེད་ཟེར་དུས། ལེགས་ལྡན་འབྱེད་ཀྱིས་རྣམ་གྲངས་པའི་དོན་དམ་བདེན་པ་གཏན་ལ་ཕབ་པའི་གནས་སྐབས་སུ་གཏན་ཚིགས་རང་རྒྱུད་བཀོད་དགོས་ནི་རེད་ཟེར། རྣམ་གྲངས་པའི་དོན་དམ་གཏན་ལ་ཕབ་པའི་གནས་སྐབས་སུ་གཏན་ཚིགས་རང་རྒྱུད་བཀོད་པ་དེ། དེ་ནི་ཉེས་པ་ཟིག་རེད་ད་ཉེས་པ་ཟིག་མ་རེད། སྐྱོན་ཆ་ཟིག་རེད་ད་སྐྱོན་ཆ་ཟིག་མ་རེད་ཟེར་ན། རང་ལུགས་ཀྱི་ཡིག་ཆའི་དབང་དུ་བྱས་ན་དེ་སྐྱོན་ཆ་མིན་དགོས་ནི་འདྲ། ཁོང་རང་གི་འདི་ན་ལུང་གཅིག་དྲངས་གི། ད་ནི་ད་ལྟ་གི་ལུང་ཟིག་དང་གཉིས་ཀྱི་བསམ་བློ་གཏོང་བ་ན། འདི་གཅིག་འཐད་དགོས་ནི་འདྲ། དེ་མོ་ཟིག་ལོག་འདོད་གི་ན། དེ་འདྲ་ཡིན་དུས་འདིའི་རྩོད་པ་དེ་ཅིག་འོང་ཚུལ་མེད་ནི་འདྲ་ཟིག། ད་གཙོ་བོ་དེ་ལུང་འདི་གི་རང་གཞུང་གི་དབང་དུ་བྱས་ན་ཧ་ལས་པ་ཅིག་ཐར་དཀའ་མོ་འདྲ་དེ་འདྲ་ཅིག་རེད་བསམ་ས་ཟིག་གི། ད་འདི་རེད། དེ་ནས་འདི། དྲི་བ་གསུམ་པ་དེའི་དབང་དུ་བྱས་ན། འདི་ན་ལེགས་ལྡན་འབྱེད་ཀྱིས་སངས་རྒྱས་བསྐྱངས་ཀྱི་དགོངས་པ་ལོན་ནས་འདི་རྩོད་ནི་རེད་ད་མ་ལོན་ནས་རྩོད་ནི་རེད་ཟེར་ན། དེ་ནས་འདི་ལྟ་བ་དེ་དགོངས་པ་དེ་མ་ལོན་ནས་དེ་ལྟ་བ་ད་རྩོད་པ་བརྒྱབ་ནི་རེད་ཟེར་གྱིན་གི། ད་འདི་ན་ཕལ་ཆེར་དྲི་བ་རིགས་འདྲ་ནི་དེ་འདྲའི་མང་པོ་འགི། དེ་རེད། ད་འདི་གཞན་པ་ཆ་གནས་སྐབས་དེ་ཁྱེད་རྣམ་པས་ཕལ་ཆེར་གོ་ཡོད་ནི་རེད། ད་གནད་འགག་གཙོ་བོ་འདྲ་དེ་མང་ཆེ་ཤོས་ཀྱི་ཁྱེད་རྣམ་པས་གསུང་གྱིན་འདྲ་དེ་ཆ་གཅིག་པ་འདྲ་ཟིག་རེད། དེ་འདྲ་ཡིན་དུས་གོ་ཡོད་ས་རེད། དེ་འདྲ་ཡིན་དུས་ད་རང་གི་བསམ་ཚུལ་ཟིག་འདི་ནང་ནས་ཁྱེད་རྣམ་པས་ཞུ་བཞག་ན། སྤྱིར་བཏང་ཡིན་ན། དཔྱད་རྩོམ་གི་མར་ཁོག་འཇོག་སྟངས་འདི་ནི་ནང་ནས་ཁོང་རང་གི་འདི་ན་སྒྲུབ་བྱེད་གཙོ་བོ། ད་གཞན་ལ་གནོད་བྱེད་མང་བོ་ཟིག་བཀོད་གི། དེའི་ནང་གི་སྒྲུབ་བྱེད་གཙོ་བོ་གཅིག་དེ་འདི་གང་རེད་ཟེར་དུས། ཐལ་རང་གཉིས་ཀྱི་རྩ་བའི་ཁྱད་པར་བརླག་པར་ཐལ་བ་ཟེར་རྒྱུ་གཅིག་དང་ནི། འདི་ནས་འདིའི་ནང་ནས་ཐལ་རང་གཉིས་ཀྱི་རྩ་བའི་ཁྱད་པར་བརླག་པར་ཐལ་བ་ཟེར་རྒྱུ་དེ་རེད། འདི་གི་ནང་དུ་ན། འདིའི་རིགས་པ་གསུམ་པའི་ནང་དུ་ན་ཁོང་གི་སྒྲུབ་བྱེད་གཙོ་བོ་དེ་འདི་ཡིན་དགོས་ནི་འདྲ་ཟིག་རེད། ཆི་འདྲ་རེད་ཟེར་དུས། གཞན་པ་མཁས་པ་རྣམས་ཀྱིས་ཡང་འདི་གསུང་གི། ད་ནི། དཔེར་ན་གལ་ཏེ་ལེགས་ལྡན་འབྱེད་དང་ཟླ་བ་གྲགས་པ་གཉིས་དེ། རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་གཏན་ལ་འབེབས་ཚུལ་གྱི་རྩོད་པ་རྒྱབ་དགོས་ཡོད་ན། འགྲེལ་བ་ཤེས་རབ་སྒྲོན་མེའི་སྐབས་ན། གཏན་ཚིགས་རང་རྒྱུད་བཀོད་པ་ལས་གཞན་ཟིག་དེ་ནས་བསྒྲུབ་བྱ་རྣམ་གྲངས་མ་ཡིན་པ་དོན་དམ་བདེན་པ་གཏན་ལ་ཕབ་ནས། སྒྲུབ་བྱེད་ཀྱི་རིགས་པ་ཟིག་བཀོད་དགོས་ཡོད་པ་ཟིག་གང་གིས་གོ་ནི་རེད་ཟེར་རྒྱུ། ད་ཁོང་གིས་འདི་ན་སྒྲུབ་བྱེད་ཀྱི་རིགས་པ་གསུམ་པ་ནང་ལ་དེ་མོ་ཟིག་གསུང་གི། ཕལ་ཆེར་ལ་ཁོང་གི་གཞུང་འདི་ནང་གི་མར་གནོད་བྱེད་བཞི་བཏང་ནས་ཁོང་རང་གི་གཙོ་བོ་སྒྲུབ་བྱེད་འདྲ་ཟིག་འདི་ལོག་འདོད་རུ་མོ། དེ་ཡིན་དུས་འདི་ཡིན་ནི་འདྲ་ཟིག་རེད། འདི་ང་ཅག་ཚང་མ་གི་འདང་རྒྱབ་དགོས་ས་ཟིག་དཔེ་ཆ་བཞག་ན། འགྲེལ་བ་ཤེས་རབ་སྒྲོན་མེའི་ནང་ནས་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་གཏན་ལ་ཕབ་དགོས་ཡོད་ན། གཏན་ཚིགས་རང་རྒྱུད་བཀོད་པ་ལས་དེ་ལས་གཞན་པ་ཟིག་དེའི་ནང་དུ་ཅིག་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་གཏན་ལ་ཕབ་ཚུལ་ཟིག་མེད་གི་ཟེར། དེ་ནས་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་དེ་མར་གཏན་ལ་ཕབ། གཏན་ཚིགས་རང་རྒྱུད་བཀོད་པ་ལས་གཞན་མེད་ན། ཡང་ན་འགྲེལ་བ་ཤེས་རབ་སྒྲོན་མེའི་ནང་རྣམ་གྲངས་པའི་དོན་དམ་བདེན་པ་དེ་གཏན་ལ་མ་ཕབ་པ་ཉིད་དུ་འགྲོ་གི་ཟེར། ཆི་ག་རོ་གི་ཟེར་ན། གཏན་ཚིགས་རང་རྒྱུད་བཀོད་པའི་སྒོ་ནས་མར་བཤད་རྒྱུ་དེ་ནི་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་གཏན་ལ་ཕབ་པ་ཡོད་པ་གང་ཞིག་ལ། དེ་ནས་དེའི་རྣམ་གྲངས་པའི་དོན་དམ་བདེན་པ་ནི་དེ་ལས་གཞན་པའི་བཤད་ཚུལ་ཟིག་མེད་འོང་དུས། ད་འགྲེལ་བ་ཤེས་རབ་སྒྲོན་མེའི་ནང་ལ་མར་བཤད་རྒྱུ་དེ་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་གཏན་ལ་ཕབ་དགོས་ན། འགྲེལ་བ་ཤེས་རབ་སྒྲོན་མེ་གི་རྣམ་གྲངས་པའི་དོན་དམ་བདེན་པ་རྩལ་དུ་མ་བཏོན་པ་ཐལ་བའི་སྐྱོན་ཟིག་ཡོད་གི་ཟེར། ད་ཁོང་གི་ད་ནི་སྐྱོན་གསུམ་པ་ནང་གི་བློ་རྩེ་གཏད་ས་དེ་དེ་རེད་གི། དེ་འདྲ་ཡིན་དུས་འདིའི་སྟེང་ལ་ད་མཐར་ཐུག་གི་རྩོད་པ་བརྒྱབ་ནི་ཡིན་ཟེར་ནས་ཆ་གི་འདིའི་སྟེང་ལན་རྒྱབ་དགོས་ས་འདྲ། དེ་མོ་ཟིག་སོང་དེ་གི་བསམ་གྱི་ཟིག་གི། ད་ཁོང་གི་དཔྱད་རྩོམ་ནང་ནས་འདི་ན་མར་སྒྲུབ་ཡིན་རྒྱུ་གནོད་བྱེད་ཀྱི་སྟེང་ནས་ཧར་གཏོང་གི། ད་ནི་གཙོ་བོ་དེ་སྒྲུབ་བྱེད་དེ་ངས་བལྟས་འོང་ན་འདིའི་ནང་ནས་དེ་ཡིན་གྱི་འདྲ་ཟིག། ད་ལྟ་ང་ཆ་གི་དཔེར་ན་མཐར་ཐུག་གི་རྩོད་པ་བརྒྱབ་ནི་ཡིན་ཟེར་ནས་ཆ་གི་ཡིན་ན་དེ་ལ་བསམ་བློ་གཏོང་དགོས་ས་འདྲ་ཟིག། འགྲེལ་པ་ཤེས་རབ་སྒྲོན་མེ་ཁོ་རང་གི་གཞུང་གི་མགོ་སྔ་གཉིས་ནང་ནས་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་གཏན་ལ་ཕབ་ཚུལ་འདི་ཡིན་ཟེར་གྱི་དང་། རྣམ་གྲངས་པའི་དོན་དམ་བདེན་པ་གཏན་ལ་ཕབ་ཚུལ་འདི་ཡིན་ཟེར་གྱི་གི་དམིགས་བསལ་གྱི་དེ་འདྲའི་ཁ་ཁ་སོ་སོ་བྱས་ནས་བཤད་ཡོད་མ་རེད། གཏན་ཚིགས་རང་རྒྱུད་བཀོད་ནས་མར་བཤད་རྒྱུ་དེ་ལས་གཞན་པ་ཟིག་མེད་གི། མེད་འོང་དུས་ད་ལྟ་དེ་གཏན་ཚིགས་རང་རྒྱུད་པ་བཀོད་པའི་སྒོ་ནས་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་གཏན་ལ་ཕབ་སོང་ན། གནས་སྐབས་རྣམ་གྲངས་པའི་དོན་དམ་བདེན་པ་དེ་རྩལ་དུ་འདོན་མེད་པ་ལྟ་བུ་འགྲོ། གལ་ཏེ་མ་འདོན་ན་དེ་རང་རྒྱུད་པའི་གཞུང་མ་ཡིན་པ་ཐལ་བའི་ཐལ་བ་ཟིག་ཡོད་ནི་རེད་ཟེར་གྱི་དེ་མཁས་པ་གཞན་གྱིས་ཡང་དེ་ལྟ་བུ་གསུང་གི། ད་ནི་དེ་ནས་ཁོང་གིས་ཡང་གཙོ་བོ་དེ་ངས་དཔྱད་རྩོམ་འདི་ནང་མར་ལྟ་འོང་དུས་སྒྲུབ་བྱེད་གཙོ་བོ་འདྲ་ཟིག་དེ་ལོག་བསྡད་ཡོད་གི་བསམ་ས་ཟིག། ད་རང་གི་བསམ་ཚུལ་གྱི་སྟེང་ནས་དཔྱད་རྩོམ་འདི་ནང་མར་ལྟ་འོང་དུས་དེ་རེད། དེ་ནས་མཐའ་སྔ་མ་དེ་ན་ཅི་རེད་གི་ཟེར་དུས། ད་གཙོ་བོ་ནང་གི་གཙོ་བོ་དེ་ཁོང་གི་འདི་ན་སྐྱོན་སྤོང་མཛད་དགོས་ས་ཟིག་ག་རེ་ཡོད་རེད་ཟེར་ན། ལེགས་ལྡན་འབྱེད་ཀྱིས་མར་གསུང་རྒྱུ་དེ། གདུལ་བྱ་ལ་དེ་ལྟ་བུ་ཁ་དྲང་བའི་དོན་དུ་རྣམ་གྲངས་པའི་དོན་དམ་དུ་གསུངས་ནི་རེད་དམ་མ་རེད་ཟེར་དྲི་བ་ཟིག་བཀོད་ན། ད་ལྟ་ཕལ་ཆེར་ལ་ཅིག་རང་རྒྱུད་པའི་གི་དེའི་གྲུབ་མཐའ་དེ་མར་བཤད་དགོས་དུས་གདུལ་བྱ་ཁ་དྲང་བའི་དོན་དུ་གསུངས་ནི་རེད་ཟེར་དགོས་རྒྱུ་ར། གདུལ་བྱ་ཁ་དྲང་བའི་དོན་དུ་མར་གསུང་གི་ཡོད་ན། དེའི་ནང་དུ་གཏན་ཚིགས་རང་རྒྱུད་བཀོད་མི་ཆོག་གི་རྒྱུ་མཚན་དེ་ཆི་ག་རེད་ཟེར་རྒྱུ་དེ། ད་འདི་མཐར་ཐུག་གི་རྩོད་པ་བརྒྱབ་ནི་རེད་ཟེར་ནས་ཆ་གི་དྲི་བ་དེ་བཀོད་དགོས་ནི་རེད། ད་ནི་ཁོང་གི་དེ་འདིའི་སྐབས་ན་ངས་ལན་དེ་གསལ་བོ་ཟིག་དཔྱད་རྩོམ་འདིའི་ནང་ལ་མེད་གི་བསམ་གི། འདིའི་ནང་དུ་མར་འོ་དེ་ན་དེའི་ལུང་འགལ་ཆགས་ཚུལ་ཁོང་གི་སྐྱོན་སྤོང་ཟིག་མཛད་གི། ད་ནི་ད་ལྟ་དེ་གདུལ་བྱ་ཁ་དྲང་བའི་དོན་དུ་གཏན་ཚིགས་རང་རྒྱུད་བཀོད་བཞག་ན་ཆི་ག་མི་ཉན་ནི་རེད་ཟེར་རྒྱུ་ཅིག་དོགས་པ་ཟིག་ཐོན་འོང་ནི་རེད། དེ་ལ་ལན་དེ་འདི་ནང་དུ་ན་ཅིག་བརྒྱབ་མེད་ནི་འདྲ། དེ་མོ་ཟིག་གསུངས་དེ་གི་ཟིག། གལ་ཏེ་དེ་བཀོད་མི་ཆོག་ཟེར་བ་ན། གདུལ་བྱ་ཁ་དྲང་བའི་ཆེད་དུ་དེ་ཙམ་བཀོད་མི་ཆོག་ཟེར་ན། དཔེར་ན་ཉན་ཐོས་རྣམས་ཁ་དྲང་བའི་ཆེད་དུ་ཅིག་ད་དེ་འཁོར་ལོ་དང་པོའི་སྐབས་ན་དེ་ལྟ་བུ་དྲང་དོན་གྱི་གསུང་རྒྱུ་འདྲ་དང་། སེམས་ཙམ་པ་རྣམས་ཁ་དྲང་བའི་ཐོག་ཏུ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཡང་དྲང་དོན་སྐོར་མང་བོ་གསུང་ཆོག་ནི་རེད། དེ་ག་ནང་བཞིན་དུ་རང་རྒྱུད་པ་གནས་སྐབས་ཡར་གདུལ་བྱ་ཁ་དྲང་བའི་དོན་དུ་གཏན་ཚིགས་རང་རྒྱུད་བཀོད་ནས། དེ་ནས་ཅིག་རྣམ་གྲངས་པའི་དོན་དམ་ཟིག་མར་བསྟན་མི་ཆོག་ནི་རྒྱུ་མཚན་ཆི་ག་རེ་བཀོད་ཟིག་དེའི་དྲི་བ་དེ་བཀོད་ན། ད་ལྟ་དེའི་གནད་འགག་ཆེ་ཤོས་འདྲ་ཟིག་དྲི་བ་ཅིག་དེ་ཡིན་ནི་རེད་བསམ་གི། ད་འདིའི་སྐབས་ནས་སྤྱིར་བཏང་གི་དེའི་རྩོད་མཚམས་ཀྱི་སྟེང་ནས་ད་ཕལ་ཆེར་ཟིག་མང་ཆེ་ཤོས་ཀྱི་དགོངས་ནི་རེད། ད་སྔ་འགྱུར་ཡིག་ཆ་ལྷག་པར་དུ་གླང་མང་གི་ཡིག་ཆའི་དབང་དུ་བྱས་ན། ཐལ་རང་གི་རྩོད་མཚམས་དེ་གཞུང་གི་དཀའ་གནད་ཆེ་ཤོས་ཅིག་དང་གང་ཟེར་དགོས་མི་ཤེས་ཟིག་འདྲ་དེ་མོ་ཟིག་རེད། ད་རང་གི་བསམ་ཚུལ་འདྲ་ཟིག་ཡིན་ན། འདི་མཐར་ཐུག་གི་རྩོད་པ་ཟིག་རྒྱབ་མ་བཞག་ན། གནས་སྐབས་ཀྱི་རྣམ་གྲངས་པའི་དོན་དམ་སྟེང་རྩོད་པ་རེད་ཟེར་ན། འདི་ཨ་ཟི་ཟིག་ཅིག་དེ་མོ་ཟིག་གི་ཅིག་ད་དྲང་དོན་གྱི་ཚུལ་དུ་བསྟན་མི་ཆོག་ཅིག་ད་ལྟ་གོང་ནས་ཞུས་པ་ནང་བཞིན་དུ་དེའི་སྐྱོན་ཆ་ཟིག་ཡོད་གི་བསམ་གྱི་དེ་མོ་ཟིག་རེད། ད་ཕྱོགས་བསྡོམས་མདོར་བསྡུས་དེ་མོ་ཟིག་རེད། ད་དེ་ཡིན་དུས་དྲི་བ་འགོད་ནི་མང་ཆེ་ཤོས་ཀྱི་དྲི་བ་དེ་ཕྱོགས་བསྡོམས་འདྲ་ཟིག་ཡག་པོ་ཟིག་རེད་ཐོབ་མ་སོང་། ད་ནི་ཁྱེད་རྣམ་པ་ཚང་མ་ལ་དགོངས་དག་ཞུ་ཟེར་རྒྱུ་དེ་ཡིན། སྐུ་ཚེ་རིང་།